རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དེ་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2022ཟླ་10པའི་ཚེས་4ཉིན་བདེ་ལེགས་སྨན་ཁང་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་དྲན་དེ་བོད་ཀྱི་ཟློས་གར་ཚོགས་ཁང་དུ་ཚོགས་ཡོད་པ་རེད། བོད་ཀྱི་དུས་བབ་ཀྱི་གནས་ཚུལ་སྤེལ་གསལ་ལྟར་བྱས་ན། མཛད་སྒོའི་སྟེང་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་བོད་མི་མང་སྤྱི་འཐུས་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་། སྲི་ཞུ་བའི་ལས་བྱེད། ཕྱོགས་མཐའ་ཁག་ནས་ཆེད་དུ་ཕེབས་པའི་སྨན་པ་དང་སྨན་ལས་ཆེད་མཁས་པ། བོད་མིའི་སྒྲིག་འཛུགས་ཀྱི་འཛིན་ཟུར་དང་སྤྱི་ཟུར་ཁག་ཅིག་དེ་བཞིན་བདེ་ལེགས་སྨན་ཁང་གི་ལས་བྱེད་ཟུར་པ་དང་གསར་འགོད་པ་དང་མི་མང་བཅས་འཛོམས་ཐོག་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་བདེ་ལེགས་སྨན་ཁང་གི་ལས་བསྡོམས་སྙིང་བསྡུས་ཤིག་སྙན་སྒྲོན་གནང་བ་དེ་གསན་གཟིགས་མ་གནང་སྔོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་བདེ་ལེགས་སྨན་ཁང་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་སྐབས་དང་བསྟུན། སྨན་ཁང་གི་ལས་སྣེ་དང་ཞབས་ཞུ་བ་ཡོངས་ལ་མཇལ་ཁའི་སྐབས་བསྩལ་བའི་བཀའ་སློབ་དུམ་བུ་ཞིག་སྔོན་ལ་གསན་གཟིགས་ཡོང་བ་ཞུ། ངས་ཅིག་མི་སྒེར་བདེ་ལེགས་སྨན་ཁང་ལ་བསྟེན་གཏུགས་བྱེད་མཁན་གྱི་མི་ཚང་མའི་ཚབ་བྱས་ནས་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨེ་ནི་ད་དུང་ང་རང་ཚོ་བདེ་ལེགས་སྨན་ཁང་ལ་ཡ་ཅིག་སྨན་པ་བསྟེན་བྱས་ཕན་ཐོགས་ཞེ་པོ་བྱུང་ཟེར་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོང་གི། ཨེ་ནི་ཁྱེད་རང་ཚོ་ད་དུང་མུ་མཐུད་ནས་ཨེ་ནི་ད་ག་མ་གཞི་སྨན་ཁང་ན་ག་ས་ག་ལ་ཡོད་བསྡད་པ་ཚང་མ་གཅིག་པ་རེད་དེ། ཡིན་ནའི་ད་དེ་ང་ཚོ་དེ་ང་དེ་སྡོད་ས་དེ་བྱས། ཨེ་ནི་དེ་འཕགས་པ་དེ་འོ་དེ་བཟང་པོའི་སྐུ་དེ་བཞུགས་ཡོད་པ་བྱས། ད་དེ་འདྲ་ཅིག་ཐོག་ནས་ཨེ་ནི་ཁྱེད་རང་ཚོ་ད་ག་ཡོད་བསྡད་པའི་ཡང་སྨན་ཁང་དེ་ཡང་ཁོ་རང་དམིགས་བསལ་ཆགས་ཀྱི་ཡོད་རེད། ཨེ་ནི་ཁྱེད་རང་ཚོའི་དེ་ལུགས་ཀྱི་ཅིག་གི་སྨན་པ་ལ་ཡང་ལྟ་རྟོག་བྱེད་ཡ་དེ་སྔར་བཞིན་དུ་ཧུར་ཐག་བྱེད་ཤོག་ཨ། ཤེས་སོང་ཨ། ཨེ་ནི་ངས་སྨོན་ལམ་རྒྱབ། ཨེ་ཁྱེད་རང་ཚོ་དེ་ང་ཚོ་སྒྲོལ་མའི་སྐུ་དེ་བསྟན་ནས་ཉར། ཨེ་ནི་ཅིག་སྒྲོལ་མའི་གཟུངས་སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་གཟུངས་སྔགས་དེ་ཁྱེད་རང་ཚོ་རྒྱུན་དུ་བགྲངས་བྱས། ཀྱི་ནད་པར་བལྟས་པའི་ཁ་ཐུག་ལ་གཟུངས་སྔགས་དེ་བགྲངས་བྱས་བྱེད་ཀྱི་ཡིན་ན། ཤེས་སོང་ང་། དེ་ཕན་ཐོགས་ཡོད་རེད། ཨེ་ནི་ངས་ཡང་སྨོན་ལམ་རྒྱབ། ཨེ་ནི་སེམས་སྐྱིད་པོ་ཞིག་སྡོད་ཨ། དེ་མིན་འགན་འཛིན་ཟླ་བ་ཕུན་སྐྱིད་ལགས་ནས་སྨན་ཁང་གི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མིའི་གཟུགས་སུ་བྱོན། ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡ་གུས་ཕྱག་དངོས་ཕུལ་བའི་ཐོག་ནས། ཨ་ནི་ད་རེས་དེ་ལ་ཡ་བདེ་ལེགས་སྨན་ཁང་དབུ་བརྙེས་ནས་མི་ལོ་50འཁོར་བ་དང་། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་མཆོག་ཨ་ནི་དེ་བདེ་ལེགས་སྨན་ཁང་ལ་ཕྱག་ལས་གནང་བྱས་ཞབས་ལོ་ད་40འཁོར་བའི་གི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་སྟབས་བདེ་ཞིག་ཚུགས་ཡས་ཀྱི་མགྲོན་གྱི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམ་པ། བཀའ་བློན་ལས་ཟུར་རྣམ་པ་དང་ད་ག་ནང་བཞིན་པའི་ཆེས་མཐོའི་ཁྲིམས་ཞིབ་ཆེ་བའི་ལས་ཚབ་སྐུ་ངོ་ཁྲིམས་ཞིབ་ཆེ་བ་དང་ཁྲིམས་ཞིབ་པ་གཞན། ད་ག་ནང་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ངོ་ཚོགས་གཙོ་ཚོགས་གཞོན་དབུས་པའི་སྐུ་ངོ་སྤྱི་འཐུས་རྣམ་པ་དང་སྤྱི་འཐུས་ཟུར་པ་རྣམ་པ། གཞན་ཡང་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་རྣམ་པ། ཨ་ནི་དམིགས་བསལ་སྐུ་མགྲོན་རྣམ་པ་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དྲུང་ཆེ་རྣམ་པ་གཙོས་པའི་བདེ་ལེགས་སྨན་ཁང་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི། གཞན་སྐུ་མགྲོན་ཡོངས་ལ་ཡ་ངས་གཅིག་དང་གཉིས་ཞུ་མི་དགོས། ཡོངས་ལ་ཡ་བདེ་ལེགས་སྨན་ཁང་གི་མཛད་སྒོ་སྟབས་བདེ་འདིའི་ཐོག་ལ་ཡ་དུས་ཚོད་བཏང་གནང་བ་དེ་ལ་ཡ་སྙིང་དབུས་རུས་པའི་གཏིང་ནས་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས་འཚམས་འདྲི་ཞུ་གི་ཡོད། བདེ་ལེགས་སྨན་ཁང་གི་ལས་བསྡོམས་ཁ་སང་དེ་ལ་ཡ་ཡིག་ཐོག་ནས་བཀོད་སྒྲིག་ཞུས་པ་དེ་ལྗགས་ཀློག་ཞུ་བ་ཡིན་ན་ཆུ་ཚོད་གཅིག་མན་ཙམ་ཞིག་འགོར་གྱི་འདུག་བྱས་ཙང་ད་དེ་ལ་ཡ་གསུང་བཤད་གནང་མཁན་མང་པོ་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་ སྐུ་མཉེལ་པ་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་བྱས་ཙང་ངས་ད་སྙིང་བསྡུས་སྙིང་བསྡུས་ཅིག་མར་ཞུས་བྱས་རྟེན་འབྲེལ་གྱི་ཚུལ་དུ་ཞུ་ཡས་ཅིག་དང་། གཙོ་བོ་བདེ་ལེགས་སྨན་ཁང་གི་ལོ་50་འཁོར་བའི་གི་ཨ་ནི་ལོ་རྒྱུས་ཀྱི་ཕྱག་དེབ་ཅིག་འགྲེམས་སྤེལ་ཞུ་གི་ཡོད། འདིའི་ཐོག་ནས་ནི་ག་ལ་གང་འཚམ་ཅིག་མཁྱེན་ཚུལ་ཡོང་ཡ་ཅིག་ལ་ཡ་རེ་བ་ཞུ་གི་ཡོད། ཐོག་མར་འདི་ལ་ཡ་བདེ་ལེགས་སྨན་ཁང་གི་གྲུབ་ཆའི་རྩ་ཚིག་འདི་ངས་གལ་ཆེན་པོ་ཞིག་བརྩི་གི་ཡོད། ང་ཚོ་བདེ་ལེགས་སྨན་ཁང་འདི་ནས་རིགས་རུས་དང་ཆོས་ལུགས། ལུང་ཚན། ཕོ་མོ། དེ་བཞིན་རྒྱལ་ཁབ་གང་ནས་ཡིན་མིན་ཁོངས་སུ་མ་གཏོགས་མིན་ལ་མ་ལྟོས་པར་འདི་གར་ཡོད་པའི་སྨན་བཅོས་ཀྱི་མཐུན་རྐྱེན་མཐའ་དག་སྐྱེ་བོ་སུ་འདྲ་ཞིག་ཡིན་ཡང་། སྤྱི་ཚོགས་ཀྱི་གནས་བབ་དང་དཔལ་འབྱོར་གྱི་དགོས་མཁོ་དབྱེ་བ་གང་ཡང་མེད་པར། བྱམས་བརྩེ་དང་འདྲ་མཉམ། གུས་བརྩི་ལྡན་པའི་ཐོག་ནས་དང་དུ་བླངས་ནས་ཞབས་ཞུ་གང་ལེགས་འབུལ་ཐུབ་པ་ཞུ་རྒྱུ་དེ་ང་ཚོའི་རྩ་བའི་དམ་བཅའ་དེ་ཡིན། དེ་ནས་བདེ་ལེགས་སྨན་ཁང་ངོ་སྤྲོད། བདེ་ལེགས་སྨན་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། 1971ཟླ་བ་10པའི་ཚེས་4ཉིན་དབུས་གཙང་སྤྱི་ཟུར་རི་ཤིང་ཚེ་དབང་རིག་འཛིན་དམ་པས་མ་བསྐུལ་དང་བླངས་ཀྱིས་གསར་འཛུགས་གནང་སྟེ། ཐོག་མར་མི་ལྔ་ཡི་ལས་དོན་གཉེར་བ་ཞིག་ཡིན། 1979ཟླ་བ་དང་པོའི་ཚེས་1ཉིན་བོད་གཞུང་ལ་རྩིས་འབུལ་ཞུས་རྗེས། བོད་གཞུང་བདེ་ལེགས་སྨན་ཁང་ཞེས་མིང་བསྒྱུར་དང་། དེ་ནས་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་ཀྱང་ཨ་ནི་གཞུང་ནས་བསྐོ་འཛུགས་འདུག་སེ་གནང་ཡོད། དེ་ནས་བོད་ཀྱི་གསོ་བ་རིག་པ་དང་དེང་རབས་ཕྱི་ལུགས་ཟུང་འབྲེལ་གྱི་ལས་གཞིའི་ཐོག་ལ་ཡ་སྙན་སྒྲོན་འབུལ་ཞུས་པ་ལ་ཡ། ད་ཐོག་མ་ཉིད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་དུས་སྨན་དང་ཨ་ནི་བོད་ཀྱི་སྲོལ་རྒྱུན་སྨན་ཟུང་འབྲེལ་ཐོག་ནས་ཕྱག་ལས་གནང་དགོས་བཀའ་སློབ་རིམ་པ་ཕེབས་པ་སོང་ཙང་། སྔོན་མ་ནས་ད་བཀའ་སློབ་རིམ་པ་ཕེབས་པ་ནང་བཞིན་འདིའི་ཐོག་ལ་ཡ་ད་བོད་གཞུང་སྨན་རྩིས་ཁང་མཉམ་དུ་མཉམ་ལས་ཀྱི་ཕྱག་ལས་རབ་དང་རིམ་པ་མང་པོ་ཞིག་གནང་བཞག་ཕྱིས་སུ་1981ནས་བཟུང་བྱས་རང་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཁུངས་དབུ་འཛུགས་གནང་བའི་རྗེས་ལ་ཡ་འཕྲོད་བསྟེན་ལས་ཁུངས་དབུ་བཙུགས་པའི་ཐོག་ནས་འཕྲོད་བསྟེན་ལས་ཁུངས་རེད། སྨན་རྩིས་ཁང་རེད། བདེ་ལེགས་སྨན་ཁང་རེད། ཕྱིས་སུ་ཨ་ནི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་མཉམ་གྱི་ཐོག་ནས་ང་ཚོས་ཀྱི་ད་རྒྱལ་བའི་བཀའ་དགོངས་གཞིར་བཞག་ཐོག་ལ་ཡ་དེའི་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཅིག་ལས་འཆར་འདྲ་མིན་ཞུས་དང་ཞུ་མུས་ཡིན་ཞེས་བྱས་དེ་འདྲས་ཅིག་ཡིན། འདི་ནས་བདེ་ལེགས་སྨན་ཁང་འཕེལ་རིམ་ལོ་རྒྱུས་འདིའི་ཐོག་ལ་དམིགས་བསལ་ཞུ་མེད། སྨན་ཁང་གི་འདུ་འགོད་ཡོང་འབབ་སྐོར་ལ་ཡང་ཞུ་གི་མེད། སྨན་བཅོས་འགན་འཁུར་ཐོག་ལ་ཡང་ཏོག་ཙམ་ཞིག་ཞུ་ཆོག་ཅེས། སྨན་ཁང་གི་བརྟག་དཔྱད་མཐུན་རྐྱེན་རྣམས་དངོས་འབྲེལ་ཉམ་ཐག་དང་། བོད་ནས་གསར་འབྱོར་གསར་དུ་ཕེབས་པ། སྲི་ཞུ་ལས་བྱེད་ལ་རིན་མེད་ལྟ་རྟོག་དང་། རྒྱ་བལ་འབྲུག་གསུམ་ནང་གློ་ནད་ཀྱི་རིགས་ལ་དམིགས་བསལ་གྱི་སྨན་བཅོས་ལྟ་སྐྱོང་། བུད་མེད་སྦྲུམ་མ་དང་བྱིས་པ་ལོ་5མན་ལ་ནད་གཞི་སྔོན་འགོག་དང་འབྲེལ་བའི་ཐོག་སྨན་བཅོས་ལྟ་སྐྱོང་། གནས་ཡུལ་སོ་སོར་དམིགས་བསལ་སྨན་བཅོས་ལྟ་སྐྱོང་དང་། ནད་ཚབས་ཆེ་བའི་རིགས་ལ་སྨན་ཁང་གཞན་ལ་བསྟེན་གཏུགས་བྱེད་རྒྱུའི་ཐོག་ལ་ཡང་འབྲེལ་ལམ་དུ་ཞུ་གི་ཡོད། དེ་ནས་སྨན་ཁང་ནང་ལ་སྡེ་ཚན་ཇི་ཡོད་ཐོག་ལ་དམིགས་བསལ་ཞུ་མ་དགོས་པ་བྱས། མཐུན་རྐྱེན་སྦྱོར་སྤྲོད་སྐོར་ལ་ཡང་དམིགས་བསལ་ཞུ་གི་མེད། དེ་ནས་སྨན་ཁང་གི་ཡོ་བྱད་མཐུན་རྐྱེན་ཐོག་ལ་ཡང་ཆ་བཞག་པ་ཡིན་ན། ད་ལྟའི་ཚོད་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་བདེ་ལེགས་སྨན་ཁང་གི་བརྟག་དཔྱད་ཀྱི་མཐུན་རྐྱེན་འདི་གས་དེ་ཕལ་ཆེར་ཞིག་ད་ང་ཚོ་བྲག་དཀར་ལ་ཡང་མཐུན་རྐྱེན་ཡོད། སྨན་ཁང་གི་ད་ལྟ་བརྟག་དཔྱད་ཀྱི་མཐུན་རྐྱེན་གྱི་ཐོག་ལ་ཡང་མ་གནས་ཐོག་ལ་ཆ་བཞག་པ་ཡིན་ན་འབུམ་118ཀྱི་འཕྲུལ་ཆས་ཁག་རིམ་པའི་ཐོག་ནས་ང་ཚོ་བརྟག་དཔྱད་ཞུ་གི་ཡོད། ད་འདི་ད་རིང་ངས་ཞུ་དགོས་རྒྱུ་མཚན་གང་ཟེར་ན། མི་མང་གིས་ང་ཚོ་ལ་ཡོད་པའི་མཐུན་རྐྱེན་རྣམས་ལོངས་སུ་སྤྱོད་ཐུབ་ཡས་ཆེད་དུ་ངས་འདུག་ཞུ་དགོས་གནས་སྟངས་དེ་ཡིན། དམིགས་བསལ་གྱི་ད་ཉེ་ཆར་ལོ་འདིའི་ནང་ལ་ཆ་བཞག་པ་ཡིན་ན། གློག་པར་སྟབས་བདེའི་གློག་པར་འཕྲུལ་ཆས་ད་ག་བ་ལ་ཡིན་ནའི་འཁྱེར་ཆོག་ཡས་ཀྱི་ད་གང་ཚ་སྒམ་ཤག་གཅིག་གི་ནང་ལ་ཡོད་པ་དེ་གློག་པར་རྒྱག་ཡས་དེ་ལ་ཡ་སྒོར་མོ་འབུམ་65ལྷག་གནས་བྱས། ད་སློབ་གྲྭ་དགོན་སྡེ་ཁག་ག་བ་ལ་ཕེབས་པ་ཡིན་ནའི་ད་ག་རང་ལ་ཡ་གློག་པར་བརྒྱབ་བྱས་ཊི་བི་ན་ཚ་ཡོད་མེད་བརྟག་དཔྱད་གནང་ཐུབ་ཡས་ཀྱི་མཐུན་རྐྱེན་ཚང་བའི་དེ་འདྲའི་ཅིག་ཡོད། ད་ག་ནང་བཞིན་ཊུ་ལེབ་ཟེར་ཡས་ཀྱི་བརྟག་དཔྱད་འཕྲུལ་ཆས་ཤིག་ཁ་སང་ཉེ་ཆར་རང་ཟེར་བྱས་འབུམ་16སྤྲད་བྱས་ཏེ་དེའི་ནང་ལ་ཡ་ད་ནད་རིགས་མང་པོ་ཅིག་བརྟག་དཔྱད་གནང་ཐུབ་ཡས་ཀྱི་དེ་འདྲའི་ཆ་རྐྱེན་ཅིག་ཡོད། འདི་ཚོའི་རིགས་དེ་བེད་སྤྱོད་བཏང་བདེ་བོ་སྟབས་བདེ་བོ་དེ་འདྲ་རེད། ད་འདི་མིན་པ་ཚོ་MRIདང་CT scan ཟེར་དེ་ཚོའི་ཐང་ལ་ཡ་ཁྱད་ལས་སྨན་པ་ཡི་དགོས་ཀྱི་ཡོད་པ། ས་ཆ་ཡི་དགོས་ཀྱི་ཡོད་པ། ཨ་ནི་མི་མེད་ན་ཨ་ནི་འགྲོ་སོང་ཆེན་པོ་ཞིག་བཏང་ནས་ཀྱི་འཕྲོ་བརླག་འགྲོ་ཡས་སོང་ཙང་དེའི་རིགས་དེ་ང་ཚོ་ཉར་འཇོག་ཞུས་མེད་ཞེས་བྱས་དེ་འདྲས་ཅིག་ཞུ་ཡས་ཡིན། དེ་ནས་ཊི་བི་ནད་པ་ཐོག་ལ་ཡ་1980ཐམ་པ་ནས་བཟུང་བྱས་ང་ཚོའི་ཊི་བི་ལས་གཞིའི་ཐོག་ལ་ཡ། སྔ་ཕྱི་ང་ཚོ་ལས་ཁུར་ཞུས་པའི་ཐོག་ནས་ཌོག་ཊར་ཚེ་བརྟན་ལགས་1983ནས་ལས་བཅར་གནང་བ་རེད། དེ་ནས་བཟུང་བྱས་དེའི་གོང་ནས་བཟུང་བྱས་བཙན་བྱོལ་ལ་ཕེབས་པའི་གནས་བབ་དེ་ལས་ང་ཚོའི་སྤྱི་ཚོགས་ནང་ལ་ནང་མི་རེ་རེ་ནང་ལ་ཡང་ཊི་བི་ནད་པ་གཅིག་གཉིས་ཅིག་མེད་པ་ཡོད་མ་རེད། ཕྱིས་སུ་ད་རབ་དང་རིམ་པ་ང་ཚོ་འདིའི་ཐོག་ལ་ཡང་ཤུགས་བརྒྱབ་པའི་ཐོག་ནས་གཙོ་བོ་ད་འདིའི་ཐོག་ལ་རྐང་བཞེས་གནང་མཁན་རོགས་ཚོགས་ཁག་རེད། ཨ་ནི་དམིགས་བསལ་གྱི་ཌོག་ཊར་ཚེ་བརྟན་ལགས་ཀྱིས་ འདུག་སེ་གནང་པའི་ཐོག་ནས་ད་ལྟའི་ཚོད་ལ་ཡ་ཊི་བི་ནད་པའི་གི་གནས་སྟངས་འདི་བདེ་ལེགས་སྨན་ཁང་རང་ལ་ཡ་ད་ལྟ་ནད་པ་ཉལ་བཞིན་པ་མི་བདུན་ལས་མེད། སྔོན་མ་ཡིན་ན་མི་25། ཨ་ནི་ཉལ་ཁྲི་མ་རག་པ་འདི་འདྲའི་དཀའ་ངལ་ཡོད། ད་ལྟའི་ཚོད་ལ་བདུན་ལས་མེད་ལ། ཨ་ནི་མར་ཁོ་རང་སྨན་བཅོས་བྱེད་དགོས་ཡས་ཀྱི་ནད་པའི་གྲངས་འདི་ད་ལྟའི་25ལས་མེད། བྱས་ཙང་སྔོན་མ་ཡིན་ན་400 500འདི་འདྲ་ཡོད་རེད། ད་འདི་འདྲས་མར་ཆག་བྱས་འདི་ཡིན། ང་ཚོའི་དམིགས་ཡུལ་གཙོ་བོ་འདི་ཊི་བི་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡ་རྩ་འགོག་བཏང་ཐུབ་ཡས་ཀྱི་ང་ཚོའི་དམིགས་ཡུལ་ཡིན་པ་སོང་ཙང་། ཨ་ནི་ཊི་བི་རྩ་འགོག་གི་ལས་གཞི་Zero TB Project ཟེར་བྱས་འདི་ང་ཚོ་གཞིས་སྒར་ཁག་ཚང་མ་ལ་ཡ་ང་ཚོ་ལས་འཆར་སྤེལ་བསྡད་པའི་གནས་སྟངས་འདི་འདྲ་ཞིག་ཡོད། འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཐོག་ལ་ཡ་ཆ་བཞག་པ་ཡིན་ན། 1979ནས་བཟུང་བྱས་ཧི་མ་ཅལ་མངའ་སྡེའི་ནང་ལ་ཡོད་པའི་གཞིས་སྒར་དགོན་གསུམ་ནང་ལ་ཡ་བདེ་ལེགས་སྨན་ཁང་གི་སྐོར་སྐྱོད་སྨན་པ་དང་སྨན་ཞབས་ཁྲག་ལུད་བརྟག་དཔྱད་མཉམ་འཛོམས་ཐོག་ནས་སྐོར་སྐྱོད་བྱས་བྱས་སློབ་གྲྭ་ཁག་ཚང་མར་ཕུལ་བར། ཕྱིས་སུ་2007ནས་བཟུང་བྱས་ང་ཚོ་སྐོར་སྐྱོད་བྱས་ཏེ་མཚམས་བཞག་པ་ཡིན། གང་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་གི་འཕྲོད་བསྟེན་གྱི་གནས་སྟངས་ཡར་རྒྱས་ཕྱིན་པ་དང་། ཨ་ནི་འདི་ནས་ཕར་དམིགས་བསལ་གྱི་མི་མང་པོ་ཅིག་ཕྱིན་ནས་ཐུགས་ཕན་དེ་ཙམ་པའི་གསོས་ཀྱི་མི་འདུག་ཨ་ནི་གཙོ་བོ་སྨན་ཁང་རང་ལ་བརྟེན་ནས་ཨ་ནི་ཕྱག་ལས་ཞུ་ཡས་དང་། དམིགས་བསལ་གྱི་ཊི་བི་ནད་པ་ཚོ་ལ་ཡང་ཚུར་སྐད་བཏང་བྱས་བརྟག་དཔྱད་བྱེད་ཡས། ཡང་སློབ་གྲྭ་དང་དགོན་པ་གྲྭ་ཚང་ཁག་ཡིན་ན་ཕར་བཅར་བྱས་རུ་ཁག་བཅར་བྱས་འདུག་བྱས་མ་གཏོགས་ཅིག་ཚང་མ་ལོ་ལ་ཡང་སྔ་རྒྱུན་ལྟར་འདུག་བཅར་ཡས་མེད་པའི་ལས་འཆར་འདུག་བྱས་བྱས། གང་ལྟར་མི་ལོ་25རིང་ལ་ཡང་ཧི་མ་ཅལ་མངའ་སྡེའི་ནང་ལ་ཡང་གཞིས་སྒར་ཁག་ལ་ཡོད་པ་ལ་སྐོར་སྐྱོད་སྔོན་མ་འདུག་གནང་བཞག་བྱས་བྱས་འདི་ཅིག་སྙན་སེང་ཞུ་ཡས་ཡིན། དེ་ནས་འཕྲོད་བསྟེན་ལས་བྱེད་སྦྱོང་བརྡར་ཐོག་ལ་ཆ་བཞག་པ་ཡིན་ན། 1981 སྤྱི་ཟླ་12ནང་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་དབུ་བརྙེས་པ་རེད། དབུ་བརྙེས་པའི་གཞུག་ལ་ཡ་གཞིས་སྒར་དང་སློབ་གྲྭ་ཁག་ཚང་མའི་ནང་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཆུང་ཆུང་རེ་རེ་དབུ་འབྱེད་གནང་བ་རེད། སྨན་ཁང་ཡོད་རེད་དེ། ཡིན་ནའི་སྨན་ཁང་དེ་ཚོའི་ནང་ལ་ཡ་ང་ཚོ་ད་ལས་བྱེད་འདང་གི་ཡོད་མ་རེད། གང་ཡིན་ཟེར་ན་དེའི་སྐབས་ལ་ཡ་སྨན་པ་ད་ག་ནང་བཞིན་སྨན་ཞབས་ང་ཚོའི་སྤྱི་ཚོགས་ནང་ལ་དཀོན་པོ་ཞེ་པོ་ཞིག་ཆགས་བྱས། བདེ་ལེགས་སྨན་ཁང་གི་ཡང་སྤྱི་ཚོགས་འཕྲོད་བསྟེན་གྱི་ལས་བྱེད་Community Health Worker Training སྤྲད་བྱས། ང་ཚོས་ཀྱི་མི་སློབ་སྦྱོང་སྤྲད་པ་དེ་མི་286ལ་སྤྲད་ཤག་འདི་སྤྲད་པའི་ཐོག་ནས་བོད་པའི་གཞིས་སྒར་དགོན་གསུམ་གྱི་ནང་ལ་ཡ་ད་གཞིས་ཆགས་མེད་ན་མ་གཏོགས་ཅིག་ཚང་མའི་ནང་ལ་ཡ་བདེ་ལེགས་སྨན་ཁང་གི་སྦྱོང་བརྡར་སྤྲད་པའི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་ཚང་མ་ལ་ཁྱབ་པའི་ཐོག་ནས། ཨ་ནི་ད་ལྟའི་ཚོད་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་སྨན་ཞབས་རེད། སྨན་པ་དགོས་པ་མ་ཆགས་བར་ལ་ཡ་ཁོང་ཚོ་དེ་གའི་དེ་གའི་ཐོག་ནས་ཞབས་ཕྱི་ཞུ་ཐུབ་པ་འདུག་བྱུང་བསྡད་ཡོད་ཟེར་བྱས་སྙན་སེང་ཞུ་ཡས་འདུག་ཟེར། དེ་ནས་ང་ཚོ་2014ནས་བཟུང་བྱས་ཨ་ནི་ད་མི་མང་གི་གོ་རྟོགས་སྤེལ་ཡས་ཆེད་དུ་ཨ་ནི་གཟུགས་གཞི་བརྟག་དཔྱད་ཀྱི་ལས་འཆར་ཅིག་འདུག་སྤེལ་ཡོད། དེའི་ནང་ལ་ནས་རྣམ་གྲངས་འདྲ་མིན་16ལྷག་ཅིག་ཡོད། འདིའི་མཐུན་རྐྱེན་དེ་གའི་ཚང་མ་ལོ་བདེ་ལེགས་སྨན་ཁང་ནས་རིན་མེད་ཕུལ་ས་ལ་རིན་མེད་ཕུལ། ཨ་ནི་མི་མང་ལ་གོ་རྟོགས་སྤེལ་ས་ལ་གོ་རྟོགས་སྤེལ་འདུག་བྱས་བྱས། གང་ལྟར་ལོ་ལོ་ལ་ཡ་སོ་སོའི་གི་སྐུ་གཟུགས་ལ་ཡ་བདག་ཅག་གནང་དགོས་ཡ་གལ་ཆེན་པོ་ཡིན་པ། ཨ་ནི་དེ་འདྲའི་གནང་ཡ་གི་མཐུན་རྐྱེན་དེ་འདྲ་ཞིག་བདེ་ལེགས་སྨན་ཁང་ལ་བསྐྲུན་ཡོད་ཟེར་བྱས། འོ་དེ་འདྲ་ཞིག་ཞུ་ཡ་ཡིན། རིན་མེད་སྨན་སྒར་གྱི་སྒར་Medical Camp ལ་ཆ་བཞག་པ་ཡིན་ན། ད་ལོ་ད་ལྟ་བར་དུ་རྒྱ་གར་གྱི་སྤྱི་ཚོགས་ཞབས་ཞུའི་ཚོགས་པ་Rotary Club རེད། ད་ག་ནང་བཞིན་འཕགས་བོད་འབྲེལ་མཐུད་ཚོགས་པ་རེད། ད་དེ་ཚོའི་མཉམ་དུ་གང་ལྟར་ག་དུས་ང་ཚོའི་མཉམ་དུ་མཉམ་རུབ་གནང་པ་ཡིན་ནའི་གི་རྒྱ་གར་གྲོང་གསེབ་ཁག་རེད། གཡས་གཡོན་ཁག་ལ་ཡ་ང་ཚོ་སྨན་སྒར་གྱི་ལས་གཞི་འདི་མུ་མཐུད་ནས་འདུག་སེ་འགྲོ་དང་འགྲོ་མུས་འདྲ་བོ་ཅིག་ཡིན། དམིགས་བསལ་གྱི་སྐྱ་གྲིབ་གཤག་བཅོས་Cataract Surgery འདི་2000ཐམ་པ་ནས་2019བར་དུ་མུ་མཐུད་ནས་བདེ་ལེགས་སྨན་ཁང་ལ་སྐྱ་གྲིབ་གཤག་བཅོས་དེ་Cataract Surgery བྱེད་སྐོར་འདི་ཆ་ཚང་རིན་མེད་ཐོག་ནས་དང་། དེའི་སྨན་པ་རྣམས་ཚང་མ་འཇར་པན་ནས་ཆེད་དུ་ཕེབས་བྱས། ཨ་ནི་ཞལ་ལག་རེད། བརྟག་དཔྱད་རེད། ཨ་ནི་གཤག་བཅོས་རེད། ཆ་ཚང་རིན་མེད་ཐོག་ནས་གནང་བྱས་མི་ལོ་20ལྷག་ཙམ་འདུག་སེ་གྲུབ་ད་གྲུབ་ཡིན། ད་ལྟའི་ཚོད་ལ་ཡ་ཨ་ནི་ད་ནད་ཡམས་འདིའི་རྐྱེན་པའི་ཐོག་ནས་ཨེམ་ཆི་ཚོ་ཕེབས་མ་ཐུབ་པ་མ་གཏོགས་ཅིག་གི་གཞན་ལས་འཆར་འདི་ད་ལྟ་བར་དུ་འགྲོ་དང་འགྲོ་མུས་ཡིན་པའི་ཐོག་ནས། ཐོག་མར་དབུ་འཛུགས་སྐབས་ལ་ཡ་ང་ཚོ་བོད་པ་མང་པོ་ལ་ཡ་ཐུགས་ཕན་གསོས་ཡོད་རེད། ད་བོད་པ་ཏོག་ཙམ་ཉུང་བ་འདུག་ད་ལྟའི་ཚོད་ལ་ཡ་རྒྱ་གར་ཡུལ་མི་ལ་ཡ་ཕན་ཐོགས་པ་ཞེ་པོ་ཆགས་བྱས། ང་ཚོ་འདིའི་ཐོག་ནས་ཨ་ནི་ཡུལ་མི་དང་བོད་པའི་བར་གྱི་མཐུན་ལམ། ང་ཚོ་ལ་ཡོད་པའི་མཐུན་རྐྱེན་དེ་ཚོ་ཡུལ་མི་ལ་ཡ་སྦྱོར་སྤྲོད་ཞུ་ཡས་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་འདུག་སེ་ཡིན་ཞེས་ཞུ་གི་ཡོད། དེ་ནས་སྤྱི་ཚོགས་ཕན་བདེའི་ཞབས་ཞུ་ལ་ཡ་ཆ་བཞག་པ་ཡིན་ན། སྨན་ཁང་རང་གི་ལས་དོན་ཐད་ཀར་འབྲེལ་བ་མེད་པའི་ཐོག་ནས་ཆ་བཞག་པ་ཡིན་ན། རྡ་ས་རྒན་གསོ་ཁང་རེད། ཏི་ཛུ་རྒན་གསོ་ཁང་རེད། དེ་གས་དེའི་ནང་ལ་ཡ་གསང་སྤྱོད་རྙིང་པ་ཚོ་གསར་སྐྲུན་བཟོ་ཡས་ཀྱི་ང་ཚོ་སྔོན་མ་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་པའི་སྐབས་ལ་ཡ་ད་དེ་གས་དེ་གི་གསང་སྤྱོད་དེ་གས་ཚང་མ་ལོ་རྒན་འཁོགས་ཚོ་གསང་སྤྱོད་དེ་གས་དེ་ཡག་པོ་མེད་པ་དེ་གས་ཚང་མ་ལོ་ཨ་ནི་འབྲེལ་ཐག་མ་ཤོར་ཡས་རེད། གསང་སྤྱོད་གསར་པ་བཟོ་ཡས་རེད། དེ་འདྲས་ཀྱི་ལས་འཆར་ཡང་ཤུགས་ཆེན་པོ་རེ་ཅིག་འདུག་སྤེལ་ཡོད་ཞུ་ཡས་གཅིག་དང་། དེ་ནས་སྦིར་ཅོན་ཏ་ར་དེ་གས་དེ་གཞིས་ཆགས་ཁག་དེ་གས་དེ་ལ་ཆུ་མཛོད་གསར་རྒྱག་ཞུ་ཡས། ད་ག་ནང་བཞིན་འདི་ཙམ་མིན། སྦིར་ཅོན་ཏ་ར་ཙམ་མིན་ཞིག་ཁ་ཤས་བཀྲ་ཤིས་ལྗོངས་བྱས། དེ་ནས་པུ་རུ་ཝ་ལ་པོན་ཊ་ས་ཧིབ་ཀམ་རའོ་འདི་གས་དེ་གི་སྨན་ཁང་གསར་རྒྱག་ཞུ་ཡས། དེ་མིན་སྦིར་སྨན་ཁང་ལ་ཡ་གློག་པར་ཆེ་ཆུང་མ་འདྲ་བ་གཉིས་ང་ཚོ་ཞལ་འདེབས་བརྒྱབ་ཡོད། དེ་ནས་ སྦེལ་ཀོ་པི་སྨན་ཁང་ལ་ཡ་གློག་པར་གསར་པ་ཅིག་འབུལ་གཟིགས་ཞུས་ཡོད། ད་ག་ནང་བཞིན་པའི་སྦེལ་ཀོ་པི་སྨན་ཁང་རེད། མོན་གྷོ་སྨན་ཁང་རེད། དེ་གས་ལ་ཡ་ཊི་བི་བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་མ་གནས་འབུམ་16་16་གནས་པ་དེ་འདྲའི་གི་རེ་རེ་འབུལ་གཟིགས་ཞུ་ཐུབ་པ་བྱུང་ཡོད། ཧུན་སུར་སྨན་ཁང་ལ་ཆ་བཞག་ན་ཧུན་སུར་ལ་ཡ་མོ་ཊ་ནད་པ་དབོར་སའི་མོ་ཊ་གསར་པ་ཅིག་འབུལ་གཟིགས་ཞུ་ཐུབ་པ་དང་། ད་ག་ནང་བཞིན་གཞིས་ཆགས་ཀྱི་གཞོན་སྐྱེས་ཀྱི་ཆེད་དུ་སིལ་བོལ་ཐང་ཅིག་འདུག་སེ་ང་ཚོ་ཞུ་ཐུབ་པ་བྱུང་ཡོད། འདི་ནས་ས་སྐྱ་ཆོས་སྒར་ལ་ཡ་སྨན་ཁང་ལ་ཡ་ང་ཚོ་གི་ནད་པ་དབོར་འདྲེན་བྱེད་སའི་མོ་ཊ་གཅིག་ད་ག་ནང་བཞིན་སོའི་གི་ཞབས་བཀྱག་བཅས་ང་ཚོ་ད་གང་ལྟར་སྨན་ཁང་དང་ཐད་ཀར་ནམ་རྒྱུན་ལས་ཉི་མ་ཉི་མའི་ལས་ཀ་མིན་པ་ཕྱི་ལ་ཡ་ཡང་ཞར་ཕྱོགས་ལ་ཡ་དེ་འདྲ་ཅིག་ཞུ་ཐུབ་ཡོད་ཟེར་བྱས་དེ་འདྲ་ཅིག་ཞུ་ཡས་ཡིན། དེ་ནས་བདེ་ལེགས་སྨན་ཁང་གི་ད་ལྟའི་ལས་ཀའི་ཐོག་ལ་ཡ་སྤྱིར་བཏང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དེ་ཁྱབ་བསྒྲགས་ཟེར་མཁན་མེད་པ་དོན་དག་གང་ལྟར་ཁུ་སིམ་སིམ་ནད་པའི་མཉམ་དུ་འདུག་སེ་བྱས་བསྡད་པ་མ་གཏོགས་ཅིག་ང་ཚོ་མཛད་སྒོ་ཚོགས་ཡས་དང་ཁྱབ་བསྒྲགས་བྱས་དང་དེ་འདྲའི་ང་ཚོ་གང་ཡང་ཡོད་མ་རེད། དེ་ཡིན་ནའི་གི་ང་ཚོའི་ལས་ཀའི་ཐོག་ལ་ཡ་ཐུགས་སྣང་གནང་མཁན་ཚོ་ཁག་ནས་དཔེར་ན་1980་ཐམ་པའི་ལོ་ལ་ཡ་ས་གནས་གཞོན་ནུ་གི་ཐོག་ནས་བོད་ལ་ཡ་ཨ་ནི་བྱ་དགའ་བོད་གཞུང་བདེ་ལེགས་སྨན་ཁང་ལ་ཡ་ཨ་ནི་ཆེ་བསྟོད་ཀྱི་བྱ་དགའ་ཅིག་འདུག་སེ་གནང་ཤག་2006་ནང་ལ་ཡ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཆེ་བསྟོད་ཀྱི་ཡང་སྤྱི་ཚོགས་ཞབས་ཞུའི་ཆེ་བསྟོད་ཡང་དེ་བྱ་དགའ་དེ་འདྲས་ཀྱི་གྱང་ཆག་ལ་སོགས་པ་དེ་འདྲས་ཆེ་བསྟོད་འདུག་སེ་གནང་འདུག་2007་ལོ་ལ་ཡ་རྒྱ་གར་རྒྱལ་ཡོངས་འཕྲོད་བསྟེན་དང་བླངས་ཚོགས་པ། Voluntary Health Association of India ཟེར་བྱས་ད་རྒྱ་གར་ནང་གི་དང་བླངས་འཕྲོད་བསྟེན་ཞབས་ཞུ་ཆེ་ཤོས་ཅིག་རེད། མངའ་སྡེ་ཚང་མའི་ནང་ལ་ཡ་ཁོང་ཚོའི་ཡན་ལག་ཡོད་རེད། ཁོང་ཚོའི་ཐོག་ནས་བདེ་ལེགས་སྨན་ཁང་གི་སྤྱི་ཚོགས་ཞབས་ཞུའི་གི་ལས་ཀ་དང་ད་བར་ལས་ཀ་བྱེད་ཡོད་ཐོག་ལ་ཡ་ཐུགས་སྣང་གནང་བའི་ཐོག་ནས་རྒྱ་གར་རྒྱལ་ཡོངས་ནང་གི་ཨ་ནི་བྱ་དགའ་མཐོ་ཤོས་ཅིག་འདུག་སེ་གསོལ་བྱུང་ཡོད། དེ་ནས་2019་ལོ་ལ་ཡ་ཀང་ར་རྫོང་གི་ཊི་བི་སྡེ་ཚན་གྱི་ཐོག་ནས་བདེ་ལེགས་སྨན་ཁང་གི་ཊི་བི་ལས་འཆར་གྱི་ཐོག་ལ་བསྔགས་བརྗོད་ཀྱི་བྱ་དགའ་འདུག་སེ་གནང་ཤག་དེ་ནས་2014་ལོ་ལ་ཡ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཊི་བི་སྡེ་ཚན། Stop TB སྡེ་ཚན་གྱི་ཐོག་ནས་བདེ་ལེགས་སྨན་ཁང་གི་ཊི་བི་ལས་འཆར་ཐོག་ལ་ཡ་ནི་བསྔགས་བརྗོད་ཚད་མཐོ་པོ་དང་དེ་ལ་ཡ་གྲུབ་འབྲས་དང་དེ་གའི་ཐོག་ལ་ཡ་ཁོང་ཚོ་བསྔགས་བརྗོད་ཞུས་བྱས། ཁོང་ཚོའི་གི་ཚན་རིག་ད་ཚོགས་ཆུང་ཞིག Scientific Committee གིས་བདེ་ལེགས་སྨན་ཁང་ཨ་ནི་འཛམ་གླིང་ནང་ལ་ཊི་བི་ལས་འཆར་ཐོག་ལ་ཡ་ལས་ཀ་སྤུས་དག་ཞུ་མཁན་ཅིག་གི་ངོས་འཛིན་གྱི་ཐོག་ནས་བྱ་དགའ་གནང་ཡས་ཐུགས་གཏན་འཁེལ་བྱས་ཌོག་ཊར་ཚེ་བརྟན་ལགས་ཨ་ནི་ཕར་བདེ་ལེགས་སྨན་ཁང་སྐུ་ཚབ་བྱས་བྱས་ཧྥ་རན་སི་ལ་ཡ་བྱ་དགའ་བཞེས་གར་ཕེབས་ཁ་ལྷག་དེ་ལ་ཡ་ཨ་ནི་འཕྲོད་བསྟེན་ལྷན་ཚོགས་ཀྱི་རེད་བ། འཕྲོད་བསྟེན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཧོང་ཀོང་ནས་ཡིན་པའི་རྒྱ་རིགས་ཨ་ཅེ་ཅིག་གིས་ཨ་ནི་འདི་ཐོབ་རྒྱག་དགོས་རྒྱག་ལ་ཡ་འཛིན་སྐྱོང་གི་དཀའ་ངལ་འདུག་ཅེས་བསྙད་བྱས་འདི་ང་ཚོ་ལ་ཡ་བྱ་དགའ་དེ་སྐམ་ཚང་དེ་ལ་ཡ་ཐོབ་ཡོད་མ་རེད། དེ་ཡིན་ནའི་འདིའི་གནས་ཚུལ་འདི་ཨ་ནི་ཨ་མི་རི་ཀའི་གི་ནང་ལ་ཡ་སྐད་གྲགས་ཆེན་པོ་དང་དེའི་ཚོགས་ཆུང་ནང་ལ་མི་དེ་ཚོ་གིས་ཧ་གོ་བྱས་བྱས་ཨ་མི་རི་ཀའི་གི་ཚགས་པར་སྙན་གྲགས་ཅན་Wall Street Journal ནང་ལ་ཡ་བདེ་ལེགས་སྨན་ཁང་གི་ལས་ཀ་དང་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནང་ཕྱོགས་དེའི་ཐོག་ལ་ཡ་སྐྱོན་བརྗོད་ཀྱི་རྩོམ་ཅིག་བྲིས་པའི་ཐོག་ནས་བདེ་ལེགས་སྨན་ཁང་གི་ཊི་བི་ལས་འཆར་དེ་ཨ་ནི་བྱ་དགའ་དེ་ལས་མཐོ་ཨ་ནི་དེའི་གི་ཊི་བི་དང་འབྲེལ་བ་ཡོད་འཕྲོད་བསྟེན་དང་འབྲེལ་བ་ཡོད་ཐོག་ནས་ཨ་ནི་ཐུགས་སྣང་བྱས་བྱས་ང་ཚོ་ལ་ཞལ་འདེབས་བྱ་དགའ་ལས་མང་ང་ཅིག་འབུམ་40་ལྷག་ཅིག་འདུག་རྩོམ་འདིའི་གཞུག་ལ་ཡ་དེ་འདྲས་ཐོབ་འདུག་བྱུང་ཡོད། དེ་བཞིན་ཨ་ནི་བྱ་དགའ་གནང་མཁན་ཙི་གེ་ཙི་གེ་མང་པོ་བྱུང་ཤག་དེ་གའི་ཚང་མ་ལོ་ངས་བདེ་ལེགས་སྨན་ཁང་དགེ་ལས་ཚང་མའི་ཚབ་ཞུས་བྱས། ཨ་ནི་རྣམ་པ་ཚོ་ང་ཚོའི་ལས་ཀ་བྱས་པ་ལ་བསྔགས་བརྗོད་ཞུ་འདུག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ངས་གོ་སྐབས་འདི་བརྒྱུད་བྱས་འདུག་ཞུ་ཡས་ཡིན། དེ་ནས་བདེ་ལེགས་སྨན་ཁང་གི་ལས་དོན་དང་ཟབ་སྦྱོང་ཉམས་གསོག་ཟེར་དེའི་ཐོག་ལ་ཡ་བདེ་ལེགས་སྨན་ཁང་གི་ལས་བྱེད་1983་ནས་86་བར་ལ་ཡ་ལས་བྱེད་གྲངས་27་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནང་ལ་ཡ་ང་ཚོ་ཟབ་སྦྱོང་དང་ད་དེ་འདྲ་བཏང་ཐུབ་པ་འདུག་བྱུང་ཡོད། དེ་ཙམ་མིན་པར་འཕྲོད་བསྟེན་ལས་ཁུངས་ཀྱི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་ལས་བྱེད་ཨ་ནི་ཡང་གཞིས་ཆགས་ཁག་གི་སྨན་པ་ཚོ་ཡང་ང་ཚོས་གདན་འདྲེན་ཞུས་བྱས་བདེ་ལེགས་སྨན་ཁང་གི་ལས་འཆར་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་ཁག་ལ་ཉམས་གསོག་འདུག་ག་ལ་ག་ཙམ་ཅིག་བཏང་ཐུབ་པ་འདུག་བྱུང་ཡོད། ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ང་ཚོ་བཏང་བའི་ཐོག་ནས་འདི་གའི་ཚང་མ་ལོ་གང་ལྟར་ཕེབས་ས་ལ་ཕེབས་ལོག་ས་ལ་ལོག་བྱས་འདུག་གང་ལྟར་ཚོགས་པའི་གི་ལས་དོན་གང་ཅིའི་ཐོག་ལ་ཡ་སྒེར་སོ་སོའི་གི་ཉམས་མྱོང་རེད་ཚང་མའི་ཐོག་ལ་ཡ་དགེ་མཚན་ཆེན་པོ་བྱུང་ཡོད་ཟེར་བྱས་འདུག་སེ་སྙན་སྒྲོན་ཞུ་བ་ཡིན། དེ་ནས་ཕྱི་མི་དང་འབྲེལ་ལམ་ཞུ་ཕྱོགས་སྐོར་ལ་ཡ་ད་དམིགས་བསལ་གལ་ཞུ་གི་མེད། དེ་ནས་ད་ཏོག་དབྱིབས་གཉན་རིམས་འདིའི་སྐབས་ལ་ཡ་རེད། ད་གཙོ་བོ་དེ་ཏོག་དབྱིབས་གཉན་རིམས་སྐབས་ལ་ཡ་ཐོག་མར་གང་ལྟར་དེ་ན་ཚ་2020་ཐམ་པའི་ཕྱི་ཟླ་3་པའི་ནང་ལ་དེ་སླེབས་པའི་སྐབས་ནས་བཟུང་བྱས་བདེ་ལེགས་སྨན་ཁང་འཛིན་སྐྱོང་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་བདེ་འཇགས་རེད། ད་ག་ནང་བཞིན་སྨན་ཁང་ནང་ལ་ཡོད་པའི་ནད་པ་ཚོ་གི་ལ་ཡ་ཉེན་ཁ་མ་ཡོང་ཆེད་དུ་སྔ་ས་ནས་ཨ་ནི་འདིའི་ནད་པ་ལ་ལྟ་སྐྱོང་བྱེད་སྟངས་སྤྱི་ཚོགས་ལ་ཡ་འབྲེལ་བ་བྱེད་སྟངས་དེ་ཚོའི་ཐོག་ལ་ཡ་དབུས་སའི་གཞུང་གི་ལམ་སྟོན་མ་ཕེབས་གོང་ནས་ང་ཚོ་ལམ་སྟོན་གྲ་སྒྲིག་དང་ཨ་ནི་ ནང་བསྟན་ནད་པ་ལ་ཡ་ཨ་ནི་བར་ཆད་དང་ན་ཚ་མ་འགོས་ཆེད་དུ་ཨ་ནི་གུར་ཕུབ་བྱས་ལོ་གཅིག་ལྷག་ཙམ་ང་ཚོ་འདུག་ཞབས་ཞུ་ཞུས་བྱས། གང་ལྟར་སྨན་ཁང་ནང་ལ་ཡོད་པའི་ནད་པ་ཚོ་ལ་ཡ་སྐྱོན་མ་སྤྲད་ཡའི་ཆེད་དུ་འབད་བརྩོན་དེ་འདྲ་ཞུས་བྱས་འདུག་ཟིན་ལ། ཨ་ནི་ང་ཚོ་དེའི་སྐབས་ལ་ཡ་ཚོགས་སྡེ་ཁག་རེད། སློབ་གྲྭ་ཁག་རེད། སྡེ་ཚན་མང་པོ་གཅིག་ལ་ཡ་ཨ་ནི་ཁ་རས་ད་ག་ནང་བཞིན་གོན་ཆས་དང་PPE རེད། དེ་མིན་པའི་གི་ད་གཙང་བཟོ་ཕྱག་གཙང་བཟོ་གནང་ཡ་རེད། དེ་འདྲའི་གི་དགོས་མཁོའི་རིགས་དེ་གའི་དེ་ག་ལ་གང་འཚམ་ཅིག་ང་ཚོ་འགྲེམས་སྤེལ་ཞུ་ཐུབ་པ་འདུག་བྱུང་ཡོད། གཙོ་བོ་སྔོན་ཁབ་སྐྱོན་ཡ་གི་ལས་འཆར་དེ་འགོ་བཙུགས་པའི་སྐབས་དེ་ལ་ཡ་རྒྱ་གར་གཞུང་རང་གི་གང་ལྟར་བདེ་ལེགས་སྨན་ཁང་འདི་སྔོན་ཁབ་བརྒྱབ་སའི་གི་བསྟི་གནས་མིག་དཔེ་ཡོད་པ་ཅིག་ཆགས་ཀྱི་འདུག་ཟེར་བྱས་དེ་སྦྱོང་བརྡར་དང་པོ་གནང་སའི་གི་བསྟི་གནས་ཤིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་དངོས་སུ་ད་ཁབ་སྐྱོན་པའི་སྐབས་ལ་ཡ་ཡང་ང་ཚོ་གཞུང་ལ་ཡ་ཁབ་བརྒྱབ་སའི་བསྟི་གནས་ངོས་འཛིན་ཞུ་ཡས་ཀྱི་ཐོག་ལ་ཡ་བཀའ་འཁྲོལ་ཞུས་བྱས་མཐའ་མ་དེ་ལ་བཀའ་འཁྲོལ་ཐོབ་བྱས་ད་བར་ད་བདེ་ལེགས་སྨན་ཁང་གི་ཐོག་ནས་དགུང་ལོ་60ཡན་འདབ་ལ་ཁབ་བརྒྱབ་ཐུབ་པ་བྱུང་ཡོད། 12ནས་14བར་ལ་ཡ་སྡེ་ཚན་ད་མ་འདྲ་མ་འདྲ་བྱས། 18ནས་59བྱས་བྱས་གང་ལྟར་བདེ་ལེགས་སྨན་ཁང་ཐོག་ནས་གང་ལྟར་སྔོན་ཁབ་དང་པོ་གཉིས་པ་གཉིས་ཆར་བརྒྱབ་པའི་ཐོག་ནས་མཐའ་མ་ད་booster dose ཁབ་གསུམ་པ་དེ་ང་ཚོ་ལོ་60ཡན་འདབ་དང་18ཡན་འདབ་དེ་གའི་ཚང་མ་བརྒྱབ་བྱས་ད་ལྟར་འདི་རྡ་རམ་ས་ལ་ཙམ་མ་ཡིན་པ་ཀང་ར་district ནང་ལ་ང་རང་གཞིས་ཀ་ཡོད་པ་བིར་ཅོན་ད་ར་བཀྲ་ཤིས་ལྗོངས་དེ་གའི་ཚང་མ་ལོ་ལ་ཡ་booster dose དེ་བདེ་ལེགས་སྨན་ཁང་ཐོག་ནས་འདུག་སྐྱོན་ཐུབ་པ་བྱུང་ཡོད་ལ། ང་ཚོས་དེ་ལ་ཡ་འགྲོ་སོང་བཏང་པ་ཆ་བཞག་པ་ཡིན་ན་གི་འབུམ་43དང་ཁྲི་མེད་2340ཐམ་པ་ང་ཚོ་འདུག་འགྲོ་སོང་བཏང་བ་འདུག་ཡིན། ད་ལྟའི་ཚོད་ལ་ཡ་བདེ་ལེགས་སྨན་ཁང་གི་ལས་དོན་དེ་གའི་དེ་གཉེར་ཏོག་དབྱིབས་དེའི་སྐབས་དེ་ལ་ཡང་རེད། བདེ་ལེགས་སྨན་ཁང་ལས་བྱེད་50ཙམ་ཡོད་རེད། 50ནས་34ལྷག་ཅིག་དེ་དུས་ཙམ་པ་ཏོག་དབྱིབས་ད་ནད་པ་དེ་མཉམ་དུ་འབྲེལ་བ་བྱས་ནས་ན་བ་དེ་འདྲ་བྱུང་སོང་། ཡིན་ནའི་ང་ཚོའི་གི་ལས་བྱེད་དེ་གའི་དེ་ཚང་ལ་ཡ་བར་ཆད་དེ་འདྲ་གང་ཡང་བྱུང་མ་སོང་ཟེར་བྱས་སྙན་སེང་ཞུ་ཡ་འདུག་ཡིན། ད་དེ་ནས་ད་ལྟ་ལས་དོན་དེ་གའི་ཚང་མ་ལོ་ང་ཚོ་འདུག་སྒྲུབ་མཁན་དེ་ལས་བྱེད་འཛིན་སྐྱོང་ལས་བྱེད་སྨན་ཞབས་སྨན་པ་སྡེ་ཚན་ཚང་མ་ནས་ཡོད་པ་ང་ཚོ་མི་50ཐམ་པ་ཡོད། 50ཐམ་པའི་ཐོག་ནས་ད་ལྟ་བར་དུ་ལྷག་བསམ་ཧུར་སྐྱེད་ཀྱི་ཐོག་ནས་མུ་མཐུད་ནས་ཞུ་དང་ཞུ་མུས་ཡིན་ལ། ད་དུང་ཡིན་ནའི་འབྱུང་འགྱུར་ལས་བྱེད་ཚང་མའི་ཐོག་ནས་དེ་ནང་བཞིན་ཞུ་ཡས་ཀྱི་ངས་རྣམ་པ་ཚང་མ་ལོ་ལ་ཡ་དམ་བཅའ་དང་འབད་བརྩོན་ཞུ་བའི་ཐོག་ནས་ལས་བསྡོམས་འདུག་བསམ་བཞག་གི་ཡིན། ཐུགས་རྗེ་ཆེ། ང་ཚོ་བཙན་བྱོལ་ལ་བསྡད་པའི་ཁ་ཐུག་དེ་བདེ་ལེགས་སྨན་ཁང་གི་ལས་ཀ་བྱས་ནས་དཔེ་ག་སོ་རེད་བོད་ཀྱི་ལས་དགེ་བ་ཤུགས་ཆེན་པོ་བསགས་ཡོད་བསམ་པ་ཅིག་དང་། དེ་ཨེ་ནི་ད་ག་འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུ་དེ་སྤྱན་རས་གཟིགས་སྐུ་རློན་པའི་བཟོ་འདྲ་ཅིག་རེད། ད་ལྟ་དེའི་དྲུང་ལ་ཡོད་བསྡད་པའི་ད་ས་གནས་དེ་ནས་ཅིག་གི་ནད་པ་ལ་ཡང་ལྟ་རྟོག་བྱེད་དུས་ཙ་ནས་ཡང་ཁོ་རང་ཚོ་དམིགས་བསལ་གྱི་ཡང་ཁྱད་ཆོས་ཅིག་ཡོད་རེད། ཤེས་སོང་ཨ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་གཟིགས་ཀྱི་ཡོད་བསམ་པ་བྱས་བྱས་བློ་བདེ་པོ་བྱས་སྡོད་ཨ། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་མགྲོན་གཉེར་སོགས་ཆགས་བསྡད་ཡོད་རེད། འོ་དེ་བཟང་པོ་ད་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་ང་དེ་ཨ་ནི་མ་གི་འོ་དེ་བཟང་པོའི་དཀོན་གཉེར་སོགས་ཀྱི་བསྡད་བསྡད་ཀྱི་ཡོད། ཅེས་གང་ལྟར་ཡང་འོ་དེ་བཟང་པོའི་བྱིན་རླབས་གནང་ཡ་མ་གཏོགས་གསུང་བྱོན་ཡ་ཡོད་མ་རེད། ང་དེ་ཡང་འོ་དེ་བཟང་པོའི་སྐུ་ཚབ་བྱས་ནས་ཝ་ལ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 ་ཟེར་ནས་སྐད་ཆ་བཤད་མཁན་ཆགས་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་བསམ་པ་ཅིག་གིས། ད་ལྟ་ང་རང་ཚོ་བོད་ཀྱི་གནས་སྟངས་དེ་ད་ལྟ་བོད་ཀྱི་དཀའ་ངལ་ཡོད་པ་ཞིག་རེད་དེ། འགྱུར་བ་ཏན་ཏན་འགྲོ་གི་རེད། ང་དེ་འདྲའི་ངོ་ཤེས་པ་དེ་འདྲའི་བོད་ནང་ནས་ཅིག་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་དེ་འདྲས་ང་བཤད་མྱོང་། ད་ལྟ་ཆབ་སྲིད་ཀྱི་ཐོག་ནས་བོད་རྒྱ་མིས་དབང་བསྒྱུར་བྱས་བསྡད་ཡོད་རེད། མ་འོངས་པ་ལ་ཡང་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་དབང་བསྒྱུར་ཐུབ་ཡག་ཅིག་ང་ཚོ་ཆགས་ཀྱི་རེད། དེ་ཡིན་པའི་བཟོ་འདྲ་ཞིག་འདུག་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་པ། ཨེ་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཚོས་ཨེ་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་ཡང་དམིགས་བསལ་དགའ་པོ་རུ་བྱེད་ཀྱི་འདུག་པ། བྱས་ཙང་ཀ་ང་ཚོས་ད་གང་ལྟར་བོད་ཀྱི་བདེན་མཐའ་གསལ་ཡག་ཅིག་ཏན་ཏན་ཡོང་གི་རེད། ཨེ་ནི་ཁྱེད་རང་ཚོ་དེ་ང་ཚོ་བཙན་བྱོལ་ལ་ཡོད་པའི་ཁ་ཐུག་ལ་ད་བྱས་རྗེས་བཞག་པའི་ཁྱེད་རང་ཚོ་ད་བོད་མི་ཆགས་བསྡད་ཡོད་རེད། ཨེ་ནི་ཕྱིན་ཆད་ང་ཚོ་ དངོས་གནས་དཔེ་གཟི་བརྗིད་ལྡན་པའི་ཐོག་ནས་བོད་ནང་ཅིག་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཤར་བའི་ཁ་ཐུག་ལ་ཨ་ནི་ཁྱེད་རང་ཚོས་སྤོབས་པ་བྱས་ནས་བསྡད་བོད་ཀྱི་ཐུག་ཆོག་པ་ཅིག་ཤེས་སོང་ཨ། བློ་བདེ་པོ་བྱས་སྡོད་ཨ།